ཨོ་ལགས་སོ། ད་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་ཐུགས་སྣང་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་སྤྱིར་བཏང་གི་ཆ་ནས་ང་ཚོ་ཆུ་ཚོད་ཕྱེད་ཀ་ཟེར་རེད་མ་གཏོགས། ཡང་རྣམ་པ་ཚོ་ལ་ཡ་མགོ་ནས་ཅིག་ཞུས་པ་ཡིན་ན། ངོས་ནས་བྱས་པ་ཡིན་ན་ཆུ་ཚོད་ཕྱེད་སྐར་མ་15་དེ་ངས་འདི་ནས་མར་ཅིག་ངོ་སྤྲོད་འདྲ་བོ་ཅིག་ཞུ། ཨ་ནི་སྐར་མ་15་དེ་རྣམ་པ་ཚོ་ཅིག་དྲི་བ་ཡོད་པ་ཡིན་ན། འོ་དེ་ང་ཚོ་བགྲོ་གླེང་བྱེད་ཡག་གི་དུས་ཚོད་དེ་འོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་སོང་ཙང་རྣམ་པ་ཚོ་ཅིག་ངས་འདི་ནས་མར་ངོ་སྤྲོད་བྱེད་ཡག་གི་བརྒྱུད་རིམ་གྱི་ཐོག་ནས་རྣམ་པ་ཚོ་ཅིག་དོགས་པ་དང་དེ་འདྲ་ག་རེ་ཡོད་པ་ཡིན་ན་ངེས་པར་དུ་མཆན་བྲིས་ནས་བསྐུར་ཡོང་པ་ཡིན་ན་ང་ཚོ་འདི་ནས་དྲི་བ་ཚང་མ་དེ་ལེན་ཐུབ་ཀྱི་ཡོད་རེད། འོ་དེ་སྔོན་ལ་ཞུ་ཡ་གཅིག་དེ་རེད། ད་དེ་ནས་ང་ཚོ་བདེན་པ་བཞི་གི་ནང་ནས་ད་ཀུན་འབྱུང་བདེན་པ་དེ་འགྲོ་བཞིན་པ་འོ་དེ་རེད། ད་ཀུན་འབྱུང་བདེན་པ་ལ་དབྱེ་བ་དབྱེ་ན་ག་ཚོད་ཡོད་རེད་ཟེར་ཏེ། ཉོན་མོངས་པའི་ཀུན་མ་ག་རེ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་བྱས། ད་ལས་ཀྱི་ཀུན་འབྱུང་དེ་ད་ཁ་སང་ང་ཚོ་ཅིག་ཁོངས་ནང་བཅས་པ་ཅིག་བསྡུས་ཏེ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་ཡིན། ད་སྤྱིར་བཏང་གི་ཆ་ནས་ང་ཚོ་ལས་ཟེར་ཡ་དེ་ཁ་སང་ནས་ལས་དེ་ལ་ཡ་དེ་ནས་ལས་ཡག་ག་ལས་སྡུག་ག་ཟེར་ན་འགྲིག་གི་འདུག་ཡང་ན་ད་ང་ཚོ་ཆོས་སྐད་བྱས་པ་ཡིན་ན་དགེ་བའི་ལས་མི་དགེ་བའི་ལས་ཟེར་ནས་དོན་དག་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་བ། ད་དེ་འདྲའི་ང་ཚོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་དེ་བཟང་པོ་དང་ངན་པ་ཆགས་འགྲོ་ཡག་གི་གཙོ་བོ་དེ་ག་རེ་ལ་ཐུག་གི་ཡོད་རེད། ཀུན་སློང་ལ་ཐུག་གི་ཡོད་རེད་ད། ཀུན་སློང་ལ་ཐུག་གི་ཡོད་པ་དེ་ཡང་ད་ག་ཚོད་ང་ཚོ་བཤད་བཞག་རྒྱུ་ཅིག་མ་ཡིན་པ་ང་རང་ཚོ་གི་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད་རེད་ལ། དཔེར་ན་ང་ཚོ་གཅིག་ག་རེ་ཡོད་རེད་ཟེར་ཏེ་ཟེར་ན། སོ་སོ་གི་ཕ་མ་དང་རྒན་ལགས་ཚོ་ང་ཚོ་ལ་ཡ་བར་བར་དྲག་པོ་གི་ཐོག་ནས་ཏོག་ཙམ་ཏོག་ཙམ་ཅིག་ང་ཚོ་ལ་ཡ་དེ་ནས་ཚིག་སྡུག་ཅག་གསུང་ཡ་འདྲ་བོ་དང་ཡང་དེ་འདྲ་ཡོང་གི་ཡོད་རེད། ཡིན་ན་དེ་ང་ཚོ་ཕྲུ་གུ་དང་སློབ་མ་ལ་ཡ་དེ་ནས་གནོད་གི་མི་འདུག་བ་དེ། དེ་གི་ཕན་གི་འདུག་ག་རེ་རེད་ཟེར་ཏེ་ཁོ་ཁ་ཐུག་དེ་ལ་ཏོག་ཙམ་དྲག་པོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་རྒྱུའི་ཀུན་སློང་དེ་ཡག་པོ་ཡིན་སོང་ཙང་དེ་གི་གནོད་གི་ཡོད་མ་རེད། མི་གནོད་པ་ཙམ་དུ་མ་ཟད་པའི་ཕན་ཐོགས་གི་ཡོད་རེད་བ། འོ་དེ་གཙོ་བོ་དེ་ཀུན་སློང་ལ་རག་ལས་ཚུལ་འདྲ་བོ་དེ་ང་ཚོ་དངོས་སུ་མཐོང་ཡ་ཡོད་པ་དེ་དེ་འདྲ་ཅིག་རེད། ད་དེ་ཙམ་དུ་མ་ཟད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་དུས་སྒང་ལ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། བྱས་ཙང་སྡིག་པའི་ལས་བྱེད་ཀྱི་ཡོད་མ་རེད། དགེ་བའི་ལས་དེ་སྒྲུབ་དགོས་ཀྱི་ཡོད་རེད། སྡིག་པའི་ལས་དང་དགེ་བའི་ལས་ཟེར་དེ་ག་རེ་ག་རེ་ལ་ཐུག་འགྲོ་གི་ཡོད་རེད་ཟེར་དུས་སྒང་ལ་ད་དེ་ཀུན་སློང་ལ་ཐུག་གི་ཡོད་རེད། བྱས་ཙང་། ཐམས་ཅད་བསམ་པ་དག་ལ་རག་ལས་པས། ག་རེ་ཟེར་མ་རེད། སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། རང་རང་སོ་སོ་གི་སེམས་རྒྱུད་དེ་ཞི་བ་དུལ་བ་ཅིག་བྱེད་ཐུབ་པ་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་ཟེར་དེ་དེ་རེད་ཟེར་ནས། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་པ་ཡིན་ན་དེ་འདྲའི་གསུང་གི་འདུག་ཨ། བྱས་ཙང་དེ་གཙོ་བོ་དེ་ག་རེ་རེད་ཟེར་དུས། ཁོ་སྡིག་པའི་ལས་དང་དགེ་བའི་ལས་ཆགས་མ་ཆགས་ཟེར་དེ་གཙོ་བོ་དེ་ང་ཚོ་སེམས་པ་ལ་རག་ལས་ཀྱི་ཡོད་སོང་ཙང་གཙོ་བོ་དེ། བསམ་བློ་ངན་པའི་རིགས་དེ་ཚོ་ཉུང་རུ་བཏང་ཡ་དང་དེ་མེད་པ་བཟོ་ཡ། འོ་དེ་ཐབས་ཤེས་བྱས་བཞག་པ་ཡིན་ན་ད་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་དངོས་གནས་ཉམས་ལེན་ཡིན་ན་ཉམས་ལེན་དངོས་གནས་དེ་དེ་ཆགས་ཀྱི་ཡོད་རེད། གཅིག་དེ་གསུངས་འདུག་ད་ག་ནང་བཞིན་གྱི་རྗེ་བདག་ཉིད་ཆེན་པོ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལུས་པས། རྟག་པར་བསམ་པ་བཟང་ལ་འབད་པར་བྱ། ད་དེ་ཁོ་རང་ཚིག་གསལ་བོ་དེ་ནང་འདུག་ཨ། སོ་སོ་གི་བསམ་པ་བཟང་པོ་བྱས་པ་ཡིན་ན་སོ་སོ་ལམ་འགྲོ་དང་ག་རེ་གི་ཕྱོགས་ཀྱི་ཡིན་ན་སོ་སོ་ལ་བཟང་པོ་ཡོང་གི་རེད། བསམ་པ་ངན་པ་བྱས་པ་ཡིན་ན་ག་རེ་གི་ཕྱོགས་ཀྱི་ཡིན་ན་སོ་སོ་ལ་ངན་པ་ཡོང་གི་རེད། འོ་དེ་ཡིན་སོང་ཙང་ཅིག་ཚང་མ་དེ་ང་ཚོ་བྱ་བ་བཟང་ངན་ཟེར་ཡ་དེ་ཐུག་ས་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་བསམ་པ་ལ་ཐུག་ཡོང་གི་ཡོད་སོང་ཙང་། དེའི་རྟག་ཏུ་ཅིག་སོ་སོ་གི་བསམ་པ་བཟང་པོ་གི་ཕྱོགས་ལ་ཡ་འབད་རྩོལ་ཆེན་པོ་བྱེད་ཤོག་ཟེར་ནས་ད་རྗེ་བདག་ཉིད་ཆེན་པོ་ནན་ཏན་བྱས་ནས་ང་ཚོ་ལ་དེ་འོ་དེ་ནས་གསུང་གི་འདུག་ཨ། འོ་ད་དེ་འདྲ་ཅིག་རེད། ད་ལུང་བྱས་པ་ཡིན་ན་དེ་འདྲ་འདུག་རྣམ་པ་ཚོ་ལ་ངས་འདི་བཏང་དགོས་ཡ་དེ་ག་རེ་ཡིན་ཟེར་དུས་སྒང་ལ། དཔེར་ན་ང་རང་འདྲ་བོ་ཡིན་པ་ཡིན་ན་ཞོགས་ཀས་སྔ་པོ་ཡར་ལངས་ནས། འོ་དེ་ནས་ལངས་མ་ཐག་ནས་ད་ལྟ་འདི་ཚིག་གཉིས་དེ་ངེས་པར་དུ་སྐྱོར་ནས། ད་དེ་རིང་ཉི་མ་གཅིག་དེ་ལ་དངོས་གནས་དྲང་གནས་ང་རང་གི་ཅིག་ལུས་ངག་ཡིད་གསུམ་གྱི་ཅིག་བྱ་བ་དེ་ཚོ་ཚང་མ་དེ་ཅིག་ད་ཚིག་ཤོ་ལོ་ཀ་འདི་གཉིས་དང་མཐུན་པ་ཅིག་གི་ཐོག་ནས་ཅིག་སོ་སོ་གི་མི་ཚེ་དེ་སྐྱེལ་ཐུབ་པ་ཤོག་བསམ་ནས། དེ་ཞོགས་ཀས་སྔ་པོ་ནས་ང་ཡར་ལངས་མ་ཐག་ནས་ངས་སྨོན་ལམ་དེ་གཉིས་དེ་ག་དུས་ཡིན་ན་སྐྱོར་བསྡད་དགོས། སྨོན་ལམ་རྒྱབ་བསྡད་དགོས། དེ་གི་ཕན་ཐོགས་ཅིག་ལ་འདུག་ག་རེ་རེད་ཟེར་ཏེ་ཡང་ཉི་མའི་གུང་ལ་སོ་སོ་ཅིག་ལས་ཀ་འདྲ་མི་འདྲ་མི་འདྲ་མི་འདྲ་ལ་ཐུག་གི་རེད་བ། དེ་ཐུག་པའི་སྐབས་ལ་ཡང་ཕར་ཕྱོགས་ཅིག་ཡང་བར་རིག་བར་རིག་ང་ཚོ་ཉོན་མོངས་མ་སྤངས་ཡིན་སོང་ཙང་ཕར་ཕྱོགས་དེ་ཁོང་ཁྲོ་ལངས་ཡ་ལ་སོགས་པ་དེ་འདྲ་ཡོང་དུས་སྒང་ལམ་སང་ ཅིག་སོ་སོ་ཨོ་ད་འགྲིག་གི་མ་རེད་བསམ་པ་འདྲ་བོ་ཅིག་ཏོག་ཙམ་ཁ་ཐུག་ཡང་ག་རེ་ཟ་སྙན་པོ་དང་ཏོག་ཙམ་དྲན་ཐུབ་ཡ་དང་དེ་འདྲ་ལ་ཕན་ཐོགས་འདུག་དེ་འདྲ་ཡིན་སོང་ཙང་ཨ་ནི་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་འདྲ་འདྲ་བོ་འབད་རྩོལ་བྱས་པ་ཡིན་ན་ཕན་ཐོགས་ཡོད་རེད་ཞུ་ཡ་དེ་གཅིག་བྱས། ད་དེ་ནི་ང་ཚོ་དངོས་གཞི་དེ་ལ་མར་འགྲོ་འོང་དུས་ད་ཁ་སང་ལས་ཀྱི་ཀུན་འབྱུང་དེ་ཚར་རེད། ད་ང་ཚོ་ཉོན་མོངས་པའི་ཀུན་འབྱུང་དེ་ཡིན་ད། ཀུན་འབྱུང་བདེན་པ་དབྱེ་བ་གཉིས་དང་ད་ཉོན་མོངས་པའི་ཀུན་འབྱུང་དེ་རེད་ད། ད་འདི་ཉོན་མོངས་པའི་ཀུན་འབྱུང་ཟེར་ད་ཁ་སང་ལས་ཀྱི་ཀུན་འབྱུང་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་དེ་ཉོན་མོངས་པའི་ཀུན་འབྱུང་དེ་ལ་བརྟེན་ནས་ཡོང་དགོས་རེད། ད་ཉོན་མོངས་པའི་ཀུན་འབྱུང་དེ་ད་གི་ཀུན་སློང་དང་བསམ་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ཡ་དེ་རེད། ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས། ད་འདི་ནང་ལ་རི་མོ་འདི་ནང་ལ། གཉིས་པ་ཉོན་མོངས་པའི་ཀུན་འབྱུང་ལ། གཉིས་པ་ཟེར་དེ་ཀུན་འབྱུང་བདེན་པའི་དབྱེ་བ་གཉིས་ཀྱི་ནང་ནས་དང་པོ་ལས་ཀྱི་ཀུན་འབྱུང་རེད། གཉིས་པ་དེ་ཉོན་མོངས་པའི་ཀུན་འབྱུང་རེད། ད་ཉོན་མོངས་པའི་ཀུན་འབྱུང་དེ་ལ་ག་ཚོད་ཡོད་རེད་ཟེར་དུས་གང་ལས་ཀུན་ནས་སློང་བྱེད་ཀྱི་ཉོན་མོངས་པའི་ཀུན་འབྱུང་དེ་ལ་གཉིས་ཡོད་རེད། ད་འདི་ནང་ལ་བྲིས་འདུག་དེ་ཁོ་རང་རི་མོ་བྲིས་ནས་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་གཉིས་ཡོད་རེད། འོ་དེ་འགྲིག་སོང་ཨ། རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་གཉིས་ཡོད་རེད། ད་ངས་རྩ་བའི་ཉོན་མོངས་པ་གི་དོན་དག་འདྲ་བོ་དེ་འདི་འདྲ་ཅིག་བྲིས་བཞག་ཡོད། ཡང་དེ་ད་ལྟ་རེག་ཡོད་ན་མེད་ན་ད་འདི་སེམས་རྒྱུད་མ་ཞི་བར་བྱེད་པའི། སེམས་རྒྱུད་མ་ཞི་བར་བྱེད་པའམ། སེམས་ཉོན་མོངས་པར་བྱེད་པའི་གཙོ་བོ་དང་། ཉེ་བའི་ཉོན་མོངས་པ་རྣམས་ཀྱི་ཨ་ནི་གཞིའམ་རྩ་བ་དེ་ནི་བྱེད་པས་ན། ཨ་ནི་རྩ་ཉོན། འོ་དེ་རྩ་བའི་ཉོན་མོངས་པ་ཟེར་ཡ་དེ་ག་རེ། སྤྱིར་བཏང་གི་ཆ་ནས་ཉོན་མོངས་ཟེར་ཡ་དེ་ག་རེ་རེད། སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན། དེ་འདི་ལ་གཅིག་བྲིས་བཞག་ན་ཁྱད་པར་དུ་མི་འདུག་དོན་མ་གཞི་དེའི་ནང་ལ་འདུག་དང་འདུག་ཨ། ཡ་ད་འགྲིག་འདུག་འདི་འདྲ་ཅིག་རེད། སེམས་རྒྱུད་མ་ཞི་ཉོན་མོངས། འོ་འདི་རེད་ད། སྤྱིར་བཏང་གི་ཆ་ནས་ང་ཚོ་ཉོན་མོངས་ཉོན་མོངས་ཉོན་མོངས་ཟེར་ཡ་དེ་ག་རེ་རེད་ཟེར། ཉོན་མོངས་རྒྱུད་ལ་ལྡན་པའི་གང་ཟག་སུ་འདྲ་ཅིག་ཡིན་པ་ཡིན་ན་དེའི་གི་སེམས་རྒྱུད་དེ་མ་ཞི་བར་བྱེད་པ། སེམས་རྒྱུད་མ་ཞི་བར་བྱེད་པ་ཟེར་ན་སེམས་རྒྱུད་སྐྱིད་པོ་མེད་པ། ཡང་ན་སེམས་རྒྱུད་དེ་དཔེ་ཞི་བདེའི་ངང་ལ་གནས་མ་བཅུག་པ། སེམས་དེ་ཟང་ངེ་ཟིང་ངེ་བཟོ་བཞག་རྒྱུ། འོ་དེ་འདྲ་གི་བྱེད་ལས་ཡོད་མཁན་ཅིག་ལ་ཡང་ཉོན་མོངས་ཟེར་གི་རེད། ད་དེ་ཉོན་མོངས་ཀྱི་དོན་དག་འདྲ་བོ་དེ་འདི་འདྲ་ཅིག་རེད། སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན། འོ་བྱེད་ལས་ཅན་ལ་ཨ་ནི་ཉོན་མོངས་ཟེར་གི་རེད། འོ་དེ་འདྲ་ཅིག་རེད། ད་རྩ་བའི་ཉོན་མོངས་པ་དེ་དེའི་གི་སྒང་ལ་ག་རེ་ཡོད་རེད་ཟེར། སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་ཡིན་པ་གང་ཞིག་ལ་ཨ་ནི་ད་དེ་ཡང་དེ་ནི་སེམས་རྒྱུད་མ་ཞི་བར་བྱེད་པའི་གཙོ་བོ། དེ་ཉིད་ཉེ་བའི་ཉོན་མོངས་པ་ཚང་མ་སྐྱེ་བའི་གཞི་བྱེད་པ། ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་བྱེད་མཁན་གྱི་དེ་འདྲའི་ཉོན་མོངས་དེ་ཚོ་ལ་ཡང་ཨ་ནི་རྩ་བའི་ཉོན་མོངས་པ་ཟེར་གི་རེད། ད་དེ་རྩ་བའི་ཉོན་མོངས་པ་གི་དོན་དག་དེ་དེ་འདྲ་ཅིག་རེད། ད་ཉེ་བ་ཟེར་དེ་ཉེ་བ་ཟེར་དེ་ཐག་ཉེ་པོ་ཟེར་གོ་རེད། ག་ད་དེ་ཐག་ཉེ་པོ་ཟེར་དེ་རྩ་བའི་ཉོན་མོངས་པ་དང་ཐག་ཉེ་བས་ན་ཉེ་བ། འདི་ཉེ་བ་ཟེར་དེ་ང་ཁོ་དང་ཉེ་པོ་ཡོད། ང་ཁོ་དང་ཞེ་དྲག་ཉེ་པོ་མེད་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ཡིན་ན་སོ་སོ་ཅིག་གྲོགས་པོ་གྲོགས་མོ་དེ་འདྲ་ཡིན་པ་ང་ཁོ་དང་དཔེ་ཉེ་པོ་ཡོད་ཟེར་དུས་སྒང་ལ་འོ་དེ་ཁོ་དང་དཔེ་འཆམ་པོ་ཡོད་ལབ་དགོས་རེད། ང་ཚོ་མི་ཡིན་ན། ད་ལྟ་འདི་སྐབས་སུ་ཉེ་བའི་ཉོན་མོངས་པ་ཟེར་དུས་སྒང་ལ་འདི་ཉེ་བའི་ཉོན་མོངས་པ་མང་པོ་ཡོད་རེད། དེ་ཚོ་ཚང་མ་དེ་རྩ་བའི་ཉོན་མོངས་པ་ལ་བརྟེན་ནས་བྱུང་གི་ཡོད་སོང་། རྩ་བའི་ཉོན་མོངས་པ་གི་རྩ་བ་བྱས་ནས་བྱུང་གི་ཡོད་སོང་། རྩ་བའི་ཉོན་མོངས་པ་དང་ཧ་ཅང་གི་ཁད་ཉེ་པོ་རེད། འོ་ཐག་ཉེ་པོ་རེད། ད་དོན་དག་དེ་རེད། རྩ་བའི་ཉོན་མོངས་པ་གི་གཞི་བྱས་ནས་ཉེ་བའི་ཉོན་མོངས་པ་དེ་བྱུང་གི་ཡོད་སོང་ཙང་ཉེ་བའི་ཉོན་མོངས་པ། ད་ཉེ་བའི་ཉོན་མོངས་པ་གི་དོན་དག་འདྲ་བོ་དེ་ག་འདྲ་ཅིག་ཁོ་ག་འདྲ་ཅིག་སེམས་ལ་ཤར་དགོས་ཀྱི་ཡོད་རེད། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཉེ་བའི་ཉོན་མོངས་པ་ཟེར་དེ་ག་རེ། རྩ་ཉོན་འཕེལ་བ་ལ་བརྟེན་ནས་སྐྱེ་བའི་ཉོན་མོངས་སམ། འོ་རྩ་ཉོན་ཤུགས་ཆེན་པོ་འཕེལ་བ་ལ་བརྟེན་ནས་ཨ་ནི་བྱུང་བའི་ཨ་ནི་ཉོན་མོངས། རྩ་བའི་ཉོན་མོངས་པ་དང་ཉེ་བས་ན་ཉོན་མོངས། འོ་དེ་ནི་ཉེ་ཉོན། འོ་དེ་ཉེ་བའི་ཉོན་མོངས་པ་དེ་རེད། ད་ད་ལྟ་ངས་ང་ཚོ་འདི་ནང་ལ་ཡང་ཅིག་འདི་འདྲ་ཅིག་འགྲེལ་བཤད་རྒྱག་འོང་དུས་སྒང་ལ་དེ་རང་རང་སོ་སོའི་སེམས་ལ་ཚུར་བསམ་བློ་བཏང་ནས་ག་རེ་ཟ་ང་ཚོ་འདི་སློབ་སྦྱོང་དང་དེ་བྱེད་དགོས་ཀྱི་རེད་ད། མ་གཏོགས་ཕྱི་ལོགས་ཅིག་ལ་ལྟ་ནས་ཁོ་ལ་ཡིན་ན་ཁོ་ལ་ཡིན་ན་ཁོ་རྒྱུད་ལ་དེ་སྐད་ཆ་དེ་བཤད་དགོས་ན་འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་ནོར་བ་རེད། འོ་དེ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་གཉིས་བྱས། ད་དེའི་ནང་ནས་ད་དེ་རིང་ང་ཚོ་སྐབས་སུ་བབ་པ་དེ་ག་རེ་རེད་ཟེར་དུས་སྒང་ལ་ད་རྩ་བའི་ཉོན་མོངས་པ་དེ། ད་དེ་རི་མོ་མ་འཐེན་འདུག་ད་དེ་ད་ལྟ་རི་མོ་ནང་ལ་ད་ག་རང་འདུག་ད་འོ་ན་རྩ་བའི་ཉོན་མོངས་པ་དེ་ལ་ག་ཚོད་ཡོད་རེད་ལབ་པ་ཡིན་ན་རྩ་བའི་ཉོན་མོངས་པ་དེ་ལ་དྲུག་ཡོད་རེད། དྲུག་རེད་སོང་ཨ། རྩ་བའི་ཉོན་མོངས་པ་དེ་ལ་དྲུག་ཡོད་རེད། ད་དྲུག་དེ་ག་རེ་རེད་ཟེར་དུས་འོག་དེ་ལ་འདུག་ཨང་ཀི་དང་པོ་གཉིས་པ་བརྒྱབ་ནས་འདོད་ཆགས། ཁོང་ཁྲོ། འདི་ཁོང་ཁྲོའམ་ཞེ་སྡང་དེ་གཉིས་གཅིག་པ་རེད། འདོད་ཆགས། ཁོང་ཁྲོ་ཡང་ན་ཞེ་སྡང་། འོ་ཁོང་ཁྲོ་དང་ཞེ་སྡང་གཉིས་གཅིག་པ་འདྲ་བོ་བསམ་བློ་བཏང་ན་འགྲིག་གོ་རེད། འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ཐེ་ཚོམ། ལྟ་བ། འོ་ད་དེ་དྲུག་དེ་རྩ་བའི་ཉོན་མོངས་པ་དྲུག་དེ་རེད། རེད་སོང་ཨ། རྩ་བའི་ཉོན་མོངས་པ་དྲུག་དེ། འོ་དེ་རེད། དེ་དྲུག་དེ་རྩ་བའི་ཉོན་མོངས་པ་དྲུག་ཟེར་གི་རེད། ཨ་ཡ། རྩ་བའི་ཉོན་མོངས་པ་དྲུག་དེ་དེ་རེད། ད་འདི་རྩ་བའི་ཉོན་མོངས་པ་དྲུག་ཟེར་དུས་སྒང་ལ་ཡ་ཁོ་འདི་འདྲའི་བྱེད་འོང་དུས་སྒང་ལ་སྡེ་ཚན་དྲུག་དྲུག་འདུག་ཨ། ཡང་བར་བར་ག་རེ་རེད་ཟེར་དུས་སྒང་ལ་རྩ་བའི་ཉོན་མོངས་པ་དེ་ལ་ཡ་ལྟ་བ་ལྔ་ལྟ་མིན་ལྔ་10་ཟེར་ནས་དེ་འདྲའི་བརྩི་ཡ་ཡོད་རེད། ད་ངས་འདི་ནང་ལ་བྲིས་ཡ་ལྷག་འདུག་མ་གཏོགས། ག་རེ་རེད་ཟེར་དུས་སྒང་ལྟ་མིན་ལྔ་ཟེར་དུས་སྒང་ལ་ད་ལྟ་འདི་ལྔ་དེ་ནང་ལ་འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ཐེ་ཚོམ། དེ་ལྔ་དེ་ལྟ་མིན་ལྔ་རེད། དེ་ལྔ་པོ་དེ་ལྟ་མིན་ལྔ་རེད། དེ་ལྔ་དེ། ད་འོག་དེ་ལྟ་བ་ཟེར་ཡ་ཅིག་འདུག་ཨ། ལྔ་པ་དྲུག་པ་དེ་ལ་ལྟ་བ་ཟེར་ཡ་ཅིག་འདུག་ལྟ་བ་དེ་ལ་ག་རེ་ཡོད་རེད་ཟེར་དུས་ལྟ་བ་དེ་ལ་ཨ་ནི་ལྔ་ཡོད་རེད། ལྟ་བ་དེ་ལ་འཇིག་ལྟ། མཐར་ལྟ། ལོག་ལྟ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ། ལྟ་བ་མཆོག་འཛིན་ཟེར། འོ་ལྟ་བ་དེ་ལ་ལྔ་ཡོད་རེད། དེ་ལྟ་མིན་ལྔ་ལྟ་བ་ལྔ་དེ་10་དེ་ལ་ཡ་འོ་ཡང་རྩ་བའི་ཉོན་མོངས་པ་10། 10་བརྩི་ཡོང་དུས་སྒང་ལ་ལྟ་བ་དེ་ལ་ནང་ཚན་གྱི་ལྔ་ཕྱེ་ཡོང་དགོས་རེད། རྩ་ཉོན་དྲུག་ཟེར་ཡོང་དུས་སྒང་ལ་ཁོ་ལྟ་བ་ཟེར་ནས་རྡོག་རྡོག་གཅིག་བརྩིས། དེའི་ནང་ལ་ལྟ་བ་ལྔ་ཀ་ཕྱོགས་གཅིག་ལ་དྲངས་ནས་གཅིག་བརྩིས་ནས་དེ་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་ལྟ་བ་ཟེར་ནས་འོ་དེ་འདྲའི་སྦྱར་བཞག་པ་ཡིན་ན་ད་ག་རང་གི་རྩ་ཉོན་དྲུག་ཏུ་ཆགས་འགྲོ། རེད་སོང་། རྩ་ཉོན་དྲུག་ཏུ་ཕར་ཕྱེ་ན་10། ཚུར་བསྡུས་བཞག་པ་ཡིན་ན་རྩ་ཉོན་དྲུག་ཆགས་འགྲོ། འོ་དེ་རེད། ད་ཡང་གཞུང་ཁ་ཤས་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ལྟ་འདི་ཐེ་ཚོམ་དང་ལྟ་བ་གཉིས་པོ་དེ་ལ། མ་རིག་པ་དང་། མ་རིག་པ་དང་ཐེ་ཚོམ་དང་ལྟ་བ་གསུམ་ཕྱི་མ་གསུམ་དེ་ལ་ཉོན་མོངས་ཅན་ཉོན་མོངས་ཅན་ཉོན་མོངས་ཅན་ཟེར་ནས་དེ་འདྲའི་སྦྱར་ས་དེ་འདྲའི་ཡོད་རེད། ཉོན་མོངས་ཅན་གྱི་མ་རིག་པ། ཉོན་མོངས་ཅན་གྱི་ཐེ་ཚོམ། ཉོན་མོངས་ཅན་གྱི་ལྟ་བ་ཟེར་ནས་དེ་འདྲའི་སྦྱར་ས་ཡོད་རེད། དེ་གྲུབ་མཐའ་གི་ཁྱད་པར་ཞིག་ཡོང་གི་ཡོད་རེད། འོ་དེ། མ་གཏོགས་སྤྱིར་བཏང་གི་བྱས་ནས་མ་རིག་པ་ཐེ་ཚོམ་ལྟ་བ། ད་འདི་ཐེ་ཚོམ་དེ་ལ་ཡང་སྤྱིར་བཏང་གི་བྱས་ནས་ཐེ་ཚོམ་དེ་ལ་ང་རང་ཚོ་ནམ་རྒྱུན་དེ་དང་དེ་ཡིན་ན་མ་ཡིན་ན་བསམ་པའི་ཐེ་ཚོམ། ཤེས་འདོད་ཀྱི་ཐེ་ཚོམ་གཅིག་དང་། ཡང་ཉོན་མོངས་ཀྱི་ཕྱོགས་ཀྱི་ཐེ་ཚོམ་གཅིག་གཉིས་ཡོད་པ་ཡིན་ན། ད་ལྟ་འདི་གི་ཐེ་ཚོམ་དེ་ཉོན་མོངས་ཕྱོགས་ཀྱི་ཐེ་ཚོམ་དུ་ཆགས་ཡོད་རེད། འོ་ད་དེ་འདྲ་ཅིག་ཡ། ད་དེ་རིང་ཡང་ང་ཚོ་ད་ལྟ་འདི་གཞི་བདེན་དོན་དང་བདེན་པ་འཚོལ་ཟེར་ཡག་གི་འཛིན་གྲྭ་དེ་མཚམས་དེ་བཞག་གི་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ཡང་ག་རེ་ངོ་སྤྲོད་འགྲོ་གི་དེ་ག་རེ་བྱས་ཡོད་རེད་ཟེར་དུས། ལས་ཀྱི་ཀུན་འབྱུང་དེ་གཙོ་བོ་དེ་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ནས་དེ་གཅིག་བྱས། དེ་ཡིན་སོང་ཙང་ལས་ཀྱི་ཀུན་འབྱུང་དེ་དེ་ཡི་གི་རྒྱུ་ཡི་གཙོ་བོ་དེ་ཉོན་མོངས་ལ་ཐུག་གི་ཡོད་རེད་ཟེར། ད་དེ་ཉོན་མོངས་ལ་ཐུག་གི་ཡོད་པ་དེ། ཉོན་མོངས་ལ་ཐུག་གི་ཡོད་པ་དེ་སྤྱིར་བཏང་གི་ཆ་ནས་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་དང་ངན་ཟེར་ཡ་དང་གཙོ་བོ་དེ་ཀུན་སློང་ལ་ཐུག་གི་ཡོད་པ་དེ་ད་གིན་གོང་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ལུང་དང་། ད་ག་ནང་བཞིན་གྱི་རྗེ་བདག་ཉིད་ཆེན་པོ་གི་གསུང་དང་། འོ་འདི་ཚོ་རྣམ་པ་ཚོ་ལ་ཅིག་ཞུས་ཡོད། ད་ག་ནང་བཞིན་ང་རང་ཚོ་མི་ཚེ་གི་ནང་ལོགས་ལ་ཡིན་ན་ཅིག་ཕ་མས་བཀའ་བཀྱོན་བཏང་ཡ་དང་རྒན་ལགས་ཀྱིས་བཀའ་བཀྱོན་བཏང་ཡ་ལ་སོགས་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་བཀའ་བཀྱོན་བཏང་ས་གི་ཕྲུ་གུ་དང་སློབ་མ་ལ་མ་གནོད་པ། དེ་ལས་མ་གནོད་པ་ཙམ་དུ་མ་ཟད་པའི་ཕན་ཐོགས་ཀྱི་ཡོད་པ། དེ་ག་རེ་རེད། གཙོ་བོ་དེ་ཕར་ཕྱོགས་ཚིག་སྡུག་ཅག་ལབ་ཡ་དེ་ཁོ་ག་རེ་ཟེར་དེ་ག་ཁོ་དཔེ་ཚིག་རྩུབ་ཅིག་ཆགས་བསྡད་ཡོད་རེད་བ། ཚིག་རྩུབ་པོ་ཅིག་ཆགས་བསྡད་ཡོད་རེད་བ། རྣམ་འགྱུར་ཅིག་དང་ཚིག་དེ་དྲག་པོ་ཅིག་ཆགས་བསྡད་ཡོད་རེད་བ། ཁ་ཐུག་དེ་ལ། ཡིན་ན་དེ་གི་ཕར་ཕྱོགས་དེ་ལ་མ་གནོད་པ་ཙམ་དུ་མ་ཟད་པའི་ཕན་པའི་རང་བཞིན་དུ་ཆགས་འགྲོ་ཡ་དེ་ག་རེ། རྒྱབ་ལོགས་ཀྱི་ཀུན་སློང་དེ་བཟང་པོ་ཅིག་ཡོད་སོང་ཙང་དེ་གི་ཆ་ནས་ཡོང་གི་རེད་ཟེར། འོ་དེ་གཅིག་བྱས། དེ་ནས་ད་ལས་ཀྱི་ཀུན་སློང་ཟེར་ན་འགྲིག་གི་འདུག་ལས་གང་བྱུང་ས་གི་གཙོ་བོ་དེ་ཉོན་མོངས་པའི་ཀུན་འབྱུང་དེ་བྱས། ད་ཉོན་མོངས་པའི་ཀུན་འབྱུང་དེ་ལ་སྡེ་ཚན་གཉིས། རྩ་ཉོན་ཉེ་ཉོན་གཉིས། ད་དེ་གཉིས་ཀྱི་ངོ་བོ་བྱས། རྣམ་པ་ཚོ་ལ་དེ་བྱས། དེ་ནས་རྩ་བའི་ཉོན་མོངས་པ་དེ་ལ་གྲངས་ཀ་ག་ཚོད་ཡོད་རེད་ཟེར་ན་དྲུག་ཡང་ན་10། འོ་དེ་འདྲ་ཅིག་ཡོད་རེད་ཟེར་ནས་རྣམ་པ་ཚོ་ལ་ད་དེ་རིང་གི་ང་ཚོ་ངོ་སྤྲོད་བྱེད་ཡ་དེ་དེ་འདྲ་ཅིག་ཡིན། དེ་ནས་ཡང་བདུན་ཕྲག་རྗེས་མའི་འཛིན་གྲྭ་ནང་ལོགས་ལ་མུ་མཐུད་ནས་རྣམ་པ་ཚོ་ལ་འོ་ངོ་སྤྲོད་གང་ཐུབ་ཐུབ་ཅིག་ཞུ་གི་ཡིན། ལགས་སོ། དེ་ནས་རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་ཟབ་ཟབ་གནང་རོགས་གནང་། ཐུགས་རྗེ་ཆེ།